ལགས་སོ། ཚང་མ་ལོ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཚང་མ་ལོ་བདེ་པོ་ཡིན་གྱི་རེད། དེ་རིང་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་བརྙན་ཐུང་མ་བཟོས་ནས་ད་འོ་རྒྱུན་རིང་པོ་འགྲོ་གི་འདུག་ད་ཟླ་བ་གཅིག་འགྲོ་གི་འདུག་ཡོད། ཧ་ལས་ན་ཡ་ང་ལྟ་ཡིན་པ་ཡ་ཟླ་བ་གཅིག་འགྲོ་གི་འདུག་ཡ། ཁ་སང་བི་ལོག་གཟའ་ལྷག་པ་ལ་ང་བརྙན་ཐུང་ཅིག་བཟོ་དགོས་བཟོ་དགོས་བསམ་ཟེར། ཨ་ནི་བཟོ་ཡས་བྱུང་མ་སོང་། གཟའ་ལྷག་པ་ཁོར་ཡུག་ནང་ལོགས་གཙང་མ་བཟོ་ཡས་དང་མཉམ་དུ་སྒོར་གཞས་ཁྱེད་ཚོ་ལ་སྟོན་དགོས་བསམ་དང་ཚོ་པའི་མ་སྒོར་གཞས་སྟོན་དགོས་བསམ་སོང་། ཨ་ནི་ང་བཟོ་ཡས་ར་མ་ཁ་ཅིག་ན་དེ་ཚོ་གོ་གནམ་གཤིས་འགྲིག་དེ་ཤི་ཆར་རྒྱག་རེ་རྒྱག་རེ་གནམ་གཤིས་འགྲོ་ཞིག་འདུག་ར། ཨ་ནི་ཕྱི་ལོགས་ལ་འགྲོ་མེད་ཡ། ནང་བསྡད་བསྡད་ཡིན་པ་ཡ། ལས་ཀ་བྱེད་ནང་གཙང་མ་བཟོ་ཡིན་བཞིན་བསྡད་བསྡད་ཡིན། འོ་འདུག་ཏིས་བི་ཛི་རུ་ཆགས་སོང་། ཨ་ནི་ད་ག་ལབ་དགོས་རེད། གཟའ་ལྷག་པ་གི་ཚབ་ད་ལྟ་གཟའ་ཕུར་བུ་ལ་གཙང་མ་བཟོས་རེད་ལབ་ཟེར། ཨ་ནི་ངས་ཁྱེད་ཚོ་ལ་རང་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་རང་ཚོ་ལྟ་གི་ལྟ་གི་བྱེད། ཨ་ནི་འདི་མཉམ་དུ་སྐད་ཆ་ཁ་ཤས་ཤིག་ལབ་ཡ། སྐད་ཆ་གཅིག་གཉིས་ལབ་ཡ་ར། གཅིག་གཉིས་ལབ་ཡ་ཡིན། ག་རེ་ཡིན་ལབ་ན། ད་ད་ལྟ་ཡུ་ཊུབ་པར་མང་པོ་སླེབས་དང་། ཡུ་ཊུབ་པར་གསར་པ་མང་པོ་སླེབས་ཡོད་རེད། རྙིང་པ་ཏོ་རྙིང་པ་རང་ར། ཕེ་མས་ཏོ་ཕེ་མས་རང་རེད། ཁ་ཤས་ཡོད། ཨ་ནི་གསར་པ་མང་པོ་སླེབས་ཡོད་རེད། རྙིང་པ་བི་ཡོད་ར། ད་འོ་འདི་ཚོ་ཚང་མ་ལ་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ག་ལབ་དགོས་རེད། སཔོར་ཊི་བྱེད་རོགས་བྱེད། བོད་པ་གིས་བོད་པ་ལ་སཔོར་ཊི་བྱེད་ན་ཡག་པོ་ཡོད་རེད་ཡ། ཨ་ནི་ཚང་མ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ང་ཡི་ད་ལྟ་བར་དུ་ཁྱེད་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཚོ་སབ་སི་ཀ་རའིབ་བྱེད་ཀྱི་ཡོད་ར། ངས་བྱེད་ཀྱི་ཡོད་ས་སབ་སི་ཀ་རའིབ་བྱེད་ཀྱི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡི་ཡིན་ར། ཨ་ནི་བརྙན་ཐུང་འདི་འགོ་ཚུགས་ཡིན། ད་ལྟ་རྐང་ཚུགས་ནས་ང་ཊེ་རེས་སྒང་སླེབས། ཊེ་རེས་སྒང་སིན་ཡག་པོ་འདུག་འོ་དེ་ནང་ལ་ཊེ་རེས་སིན་ཡག་པོ་ཞེ་དྲག་ཡོད་མ་རེད། ནང་ལ་ཁ་ལོ་ད་ནང་དུ་ནང་ར་སིན་ཡག་པོ་མཐོང་གི་མ་རེད་བསམ་སོང་རང་ཚོ་ཡོད། འོ་དེ་ཊེ་རེས་སྒང་སླེབས་པ་སིན་ཡག་པོ་འདུག་ཨ་ནི་དེ་གུ་རུ་རིན་པོ་ཆེ་མཇལ་འདུག་དེ་འགྲམ་ཁོ་ར། ཨ་ནི་འོ་དེ་རང་ཚོ་ཏིང་ངེ་ཏིང་ངེ་བྱེད་དགོས། ཨ་ནི་རང་ཚོ་ལྟ་གི་ལྟ་གི་བྱེད། ལགས་སོ། ད་མི་འཛོམས་བསྡད་རེད། གཙང་མ་བཟོས་ལ་མི་འཛོམས་བསྡད་རེད། ཨ་ནི་ཁ་ཏིང་འགྲོ་ཚར་བ། ཨ་ནི་ཁ་ཏིང་འགྲོ་ལ་ཇ་ཏིང་མི་འགྲོ་ཚར། ཨ་མ་གད་སྙིགས་འགྲོ་བསྡད་འདུག་གད་སྙིགས་འདི་ཡོད། ལགས་སོ། ཨ་ནི་ད་གཙང་མ་ཚར་སོང་། ཨ་ནི་ད་ད་ལྟ་རེས་བྱེད་འདི་དེ་རེད་དེ་ལ། ཨ་ནི་བོ་རི་དང་གད་སྙིགས་འགྲོ་ཡའི་ཅམ་ཏྲ་དང་དེ་ཚོ་ཚང་མ་པེག་བྱས། ཨ་ནི་ཇ་འཐུང་བ་སླེབས་རེད། दूध वाला मीठा का। ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་འགྲམ་ལ་སུ་སླེབས་འདུག་དེ་ཡུ་ཊུབ་པར། ཡུ་ཊུབ་པར། མོ་བི་ཡུ་ཊུབ་པར་ད། མ་ལོ་ང་ཚོ་ད་ཆུང་ཆུང་རེད། དེ་ནི་པར་རྒྱོབ། སཔོར་ཊི་བྱེད་རོགས་བྱེད་གང་མང་མང་། ང་ལ་མ་རེད་ད་དེ་ལ། ཁྱེད་རང་ཅེ་ནལ་མིང་ག་རེ། ཐུབ་བསྟན། བུ་ཐུབ་བསྟན་ཅེ་ནལ། ཁོ་ཅིག་བུ་ཐུབ་བསྟན་ཅེ་ནལ་རེད། ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ངའི་བ་ལ་བྲིས་བཞག་ར། རང་ཚོ། ཨ་འདི། ཨ་མ་དང་དེ་སྐྱེ་དམན་དེ་དོ་ཁོ་ཅིག་སྐྱེ་དམན་ཡིན་ཅུང་། ད་རིང་ཐུག་ས་ཐོབ་རྒྱག་གང་ལ། ལོ་མང་པོ་ཅིག་ཐུག་རེད། ལགས་སོ། ད་སོང་ཙང་འགྲོ་དུས་ཨ་ནི་དགོང་དག་ཁ་ལག་མཉམ་ཟ་རེད། ང་ཚོ་ཨ་ནི་སྟོན་གོ། དེ་ལས་ཡོད་རི་བོ་ཚང་ཀི་ཅན་ལ་ཁ་ལག་ཟ་ག་ལེ་ཡིན། ཨ་མ་རེད། ཨ་མ་ཡི་ཐུག་པ་ང་སོ། དེ་ཁ་ལག་ཟ་དེ་ཤ། ང་རང་གཉིས་ཁ་ལག་སྒུག་བསྡད་ཡོད་ར། ཨ་མ་ང་ཚོ་སྐོར་ར་གསུམ་རྒྱག་ཡིན། སྐོར་ར་གསུམ་རྒྱག་ཚར་རྗེས་ལ་ཨ་ནི་ཁོང་ཚོ་ཐུག་ས་ཡ་ང་ཚོ་སྤུན་ཀྱག་ངོ་ཤེས་པ་འགྲོ་རེད་ཡ། ཨ་ནི་ད་ལོ་མང་པོ་རྗེས་ལ་ཐུག་རེད་ཡ། དགའ་བོ་བྱུང་སོང་། ཐོབ་རྒྱག་ངང་ཐུག་སོང་ཡ། ཨ་ནི་ང་ཚོ་ཁ་ལག་མཉམ་དུ་ཟ། ཁྱོད་དགའ་བོ་བྱུང་སོང་། ད་ལོ་མང་པོ་རྗེས་ལ་ཐུག་ར་ཁ་ལག་མཉམ་དུ་ཟ། འདི་རུ་སྐད་ཆ་རུ་བཤད་རུ་ཕྱིན་པ་ཁོ་སླེབས་སོང་། ཨ་ནི་ཁོ་སྐྱེ་དམན་སླེབས་སོང་། སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། པར་རྒྱབ་ཅིག་ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ག་རང་ཡིན། རང་ཚོ་གལ་སྲིད་ངའི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་བྱེད་རོགས་གྱིས། ང་ཚོའི་སེམས་ཤུགས་འཕར་གྱི་ར་མ་རེད། ང་ཚོ་ལ་སཔ་པོར་ཊི་བྱེད་རོགས་གྱིས། ག་ལབ་དགོས་རེད་ད། ང་ཡིན་ན་ད་ཡུ་ཊུབ་པར་མང་པོ་ཡོད་ར། འོ་འདི་ཚོ་ལ་སཔ་པོར་ཊི་བྱེད་ན་ཡག་པོ་རེད། ད་ལྟ་ཁ་ཤས་བཟོས་བཞིན་པ་གསར་པ་འགྲོ་ཡོད་ར། འདི་ཚོ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ང་ལ་རྒྱབ་སྐྱོར་བྱེད་རོགས་གྱིས། ལགས་སོ། ཨ་འདི་ད་ལྟ་ཊེ་རེ་སི་སྒང་སླེབས་ཡོད། འདི་རེད། ང་ཚོ་ནང་ག་ཅིག་ཊེ་རེ་སི་སྒང་ནས་བིའུ་ཡོད། དེ། འདི་རེད། ཨོ་འགྲོ་རེད་དེ་ཡོ། གུ་རུ་རིན་པོ་ཆེ་སྐུ་གཅིག་དང་ཞོགས་ཀས་རྟག་པར་ཡར་ལངས་ད་ཊེ་རེ་སི་སྒང་སླེབས་གོ་རང་ཚོ་དུག་ལོག་འགྲོ་སྐམ་འགྲོ་བྱེད་གོ་ར། འདི་གུ་རུ་རིན་པོ་ཆེ་སྐུ་གཅིག་འདུག་སྨོན་ལམ་བཏབ་རང་ཚོ། འདི་མ་འདི་བ་ཛ་དང་འདི་ཚོ་གང་ས་མཐོང་གི་རེད་ཡ། གི་བརྙན་ཐུང་འདི་དེ་ག་རང་ཡིན། ད་ཟླ་བ་ཆུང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 ་ཅིག་བཟོས་བཞག་ཡིན་པ་ཡ། འོ་འདི་བརྙན་ཐུང་ད་བཟོས་ལ་ཀ་ད་ག་ལ་བསམ་བློ་ཡག་པོ་བཏང་འོ་ད་བརྙན་ཐུང་བཟོས་ལ། ད་རིང་བརྙན་ཐུང་དེ་ག་རང་ཡིན། ད་རིང་ག་ལ་བ་རེད། རང་ཚོ་སྤྲོ་བོ་བྱུང་ཡོད་ཀྱི་རེད། ཚང་མ་ལ་ལྕགས་པོ་ཆེ་ཚེ་རིང་། ལོ་བརྒྱ། ནེག་སི་ཊི་བརྙན་ཐུང་མཇལ་ཡོང་། ཚང་མ་ལ་ལྕགས་པོ་ཆེ། བའི་བའི། རྒྱལ་ལོ།